ཚོ་དེ་སན་ཊར་མར་ཀེཊ་སླེབས་ཡོད། ད་རེས་ཡས་ང་ཆུ་ལམ་ལྟ་ག་ཡིན་པ། སྤུ་གུ་ཅིག་དེ་འདྲ་སྙིང་རྗེ་མོ་ལྟ་ད། ཨེ་ཌི་ཌཱས་ཨོ་རི་ཇི་ནལ་རེད་ཤག་དེ་རྩ་བ་ས་རྐྱང་ཤག་འདི་རྩ་བ་ས་རྐྱང་ཨེ་ཌི་ཌཱས་རེད་ཤག་ཨོ་རི་ཇི་ནལ། དཔེ་སྙིང་རྗེ་མོ་སླེབས་ཤག་འདི་ཀྲོག་སི་སླེབས་འདུག་ད། ཡང་ཀུ་སང་ལ་འདི་རེད་ཤག་ཅུང་འདྲ་ཟེར། སྙིང་རྗེ་མོ་དཔེ་འདུག་ཅ་པལ་དཔེ་ཡག་པོ་སླེབས་ཤག་འདི་ཀྲོག་སི་ང་ཚོ་མི་རྒན་པ་སླེབས་འདུག फिर वो करके འདི་འདུག་ལེན་འདི། ག་ཚོད་ལ། इसका मैडम सेट भी आएगा, इसका घड़ी भी आएगा, इसका कोहनी का भी है, इसका पंजे का भी है, इसका यहाँ का भी है। हाँ, दिखा ना। वो दूंगा मैं आपको। पूरी किट है इसका। पूरी किट है इसका, हाथ का, ये यहाँ का, ये 25। 2500ནས་གོང་ཆེ། མི་རྒན་པ་ཞིག་འདུག་ཀྲོག་སི་ཅ་པལ་ཅིག་ཉོས་ན། दूसरा चाहिए, ओरिजिनल में चाहिए। ཅ་པལ་དེ་དཔེ་ཡག་པོ་འདུག་ཡ། एक ही पीस है। ཨོ་དེ་འདི་ནས་དེ་ར་མ་སོ་ཀུ་ཚང་སའི་སི་ར་མ་སོ། བུ་དུ་ར་ཅུང་བྲལ་དུ་ཡང་ཞི་མ་ཡང་ཀུ་ཚང་ཉོ་སོང་། ཨེ་ནས་ཤི་དེ་འདི་ནང་ལས་དེ་ཕ་གི་ལས་འདུག་གང་ལ་ཆེ། ཅ་པལ་སྙིང་རྗེ་མོ་འདུག་མ་ཁོ་ཅ་པལ་སྙིང་རྗེ་ལ། ཝེ། སྙིང་རྗེ་ལ། ཀྱེ་མའི་ཀལ་ཀོར་ག་ཞིག་ཇུ་ཏ་ལས་བཞག་ནས། दो ले लो। दोनों का बोलो क्या क्या करना। ये कितना बोला? 1800 रुपये। ཅ་པལ་སྙིང་རྗེ་མོ་འདུག་ཡ། ཅ་པལ་དེ་འགྲོ་གོ་ན་འདུག་དེ་འོ་ཞིག་སྐད་ཤོག་ག་འདི་ཡག་པོ་འདུག་कोई लाल वाला मिला? ང་ཅི་རེད། མི་མང་ཆེ་སླེབས་ཤག་ང་ཚོ་བོད་པ་ཤུགས་ཆེ་སླེབས་ཤག་བོད་པ་ཤུགས་ཆེ་སླེབས་ཤག་ཨ་ནི་མིན་འདི། མང་ཆེ་ཚང་མ་ཡ་འདི་དག་ལས་ཤིང་རྗེ་བོད་པ་དེ་ཚོ་མང་ཆེ་ཚང་མ་ཇུ་ཏ་དང་ཅ་པལ་དག་ལས་ཤག་ཇུ་ཏ་དང་ཅ་པལ་ལྟ་ས་ཚང་མ་བོད་པ་རེད་ཤག་འདི་ད། ཡག་ས་འདུག་ ཧོཊ་ཀེས་སྙིང་རྗེ་མོ་ཡིན་འདུག་ཇ་དམ་འདི་འདུག་ལགས་སྙིང་རྗེ་མོ་འདུག་ དོག་ལོ་ད་ཆོ་མེད་རྒྱུ་ཞུ། ང་ཚོ་ལྡེ་ར་ལྡུན་ག་ཅིག་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་དེ་རེད། ང་ཚོ་ཁོ་ཚོང་གསར་བ་རེད་ཡ། དེ་ནས་མ་ཚང་མ་ཨེ་འདི་རེད། ཞིམ་པོ་དཔེ་རེད། ང་ད་ཨེ་འདི་ག་བྲལ་ར་འོ་དེ་ཡིན་འདི་ངའི་སོ་ཚང་མ་འཕྲོ་བརླག་འགྲོ་སོང་། ང་གཉིས་གཅིག་ཟ་འོ་དེ་ལ། ང་གཉིས་གཅིག་ཟ་གས་དེ་ལ། ག་ཟ་གས། Fresh fruit cake, eggless. 475 ཤག་དེ་ལ་ཡང་འདིར་ད་བར་ཐི་ཌེ་ཀེག་གི་ནི་ཚང་མ་དེ་བ་ཨོ་ཌར་བྱེད་ཡོད་རེད་ཡ། དེ་ལ་རེད། ན་བར་ཐི་ཌེ་ཌེ་ཀོ་རེ་ཤན་གང་ཚ་འདུག་འདི་བཞིན་ར། ཨ་འདི་ནི་མ་ཨེ་འདི་བཞིན་ད་ད་ངའི་གདོང་པ་དང་ཞིམ་པོ་བྱས་ཤག་ཨ་འདི་འདི་མ་ནི་འདི་ཝའོ་ཞིམ་མདོག་ཁ་ལ། ལྷ་མོ་ད་རིང་འདི་ང་ཚོ་ཡ་ཞོགས་ཀས་སེན་ཊར་མར་ཀེཊ་འགྲོ་ཡི་ར་ཡ། ཕྲུ་གུ་ལ་ཆུ་ལྷམ་ལྟ་དགོས་བསམ་སོང་ཡ། ཁ་སང་ཆུ་ལྷམ་རག་མ་སོང་། འོ་དེ་ད་རིང་ང་ཚོ་སེན་ཊར་མར་ཀེཊ་འགྲོ་ཡིན་པ། ཆུ་ལྷམ་ལྟ་དགོས་བསམ། ཆུ་ལྷམ་རག་མ་སོང་། ཡིན་ནས་ཁོ་ཚང་ལ་ཅ་པལ་ཡག་པོ་རག་སོང་ཡ། ཀྲོག་སི་ཅིག་ཨ་ནི་འོ་དེ་ངས་ནང་ལེན་སྟོན་དགོས་ར། ཨ་ནི་ད་ལྟ་ང་ཚོ་ཨེ་ལོ་ར་སི་སླེབས་བསྡད་ཡོད། མེལ་ཊིང་མོ་མེན་ཊི། ལྡེ་ར་ལྡུན་ག་ཅིག་ད་དེ་སྐད་གྲགས་ཆེ་ཤོས་རེད་ཡ། ང་ཚོ་བར་ཐི་ཌེ་ཅིག་ཀེག་དང་ག་རེ་ཡིན་ནའི་ཚང་མ་དེ་ནས་མངགས་དགོས་རེད། ནས་ཏེས་གོང་ཆེན་པོ་ཡོད་དེ་ཀེག་དེ་ཚོ་དཔེ་ཡག་པོ་ཡོད་རེད། གཙང་མ། ཨ་འདི་ཅིག་ང་ཡིན་ད་འོ་འདི་ལྟ་འོ་འགྲོ། དཔེ་ཡག་པོ། ཚེ་ན་མ་ཡིན་ལ་ང་ཚོ་བོད་པ་མང་དྲགས་ལས་ཤོག་ཡང་སྙིང་རྗེ་ཚང་མ་འདི་ལྟ་ལས་ཤོག་ཅ་པལ་དང་ཇུ་ཏ་ལྟ་ལས་ཤོག་ཅ་པལ་དང་ཇུ་ཏ་ཉོ་ས་ལ་འདི་ཤུགས་ཆེ་བ་བོད་པ་རོགས་རེད་ཤག་དཔེ་ཡག་པོ་འདུག་ར། ཡག་པོ་འདུག་ཡག་པོ་འདུག་ཨོ་རི་ཇི་ནལ་གང་ཟག་འདུག་བོད་པ་ལ། ཀྲོག་སི་དང་ཨེ་ཌི་ཌ་སི་དང་འདྲ་མི་འདྲ་དང་སི་ནེ། ང་ད་ཅ་པལ་གཉིས་རག་སོང་ར། ངའི་རོགས་པ་ལ་ཅ་པལ་སྙིང་རྗེ་མོ་གཉིས་རག་སོང་ར། ང་ཅ་པལ་གཅིག་རག་སོང་། ཀུན་བཟང་ལ་ཉོས་ཡིན། ཨ་ཞེ་མ་ཨེ་འགྲོ་རེད་ཞེ་མ་མི་སེ་རོ་རམ། ཁྱོད་ལེབ་ལེབ་ཅིག་གནང་འགྲོ་སོང་། ཨ་ནི་བརྙན་ཐུང་ད་རང་འགྲོ་བཞིན་ཁྱོད་རྣམ་པ་ཚོ་ཏེ་ས། བརྙན་ཐུང་འོ་ན་བཞིན་བཟོས་མེད་ད། ཕ་གི་ལས་ར་ཅ་པལ་ད་ད་ང་ཚོ་ཕྲུ་གུ་དང་ཕུཊ་བོལ་རྩེ་ད་ཕུཊ་བོལ་ལ་ཇུ་ཏ་ད། དེ་འདྲ་ཡག་པོ་འདུག་ཨོ་རི་ཇི་ནལ་ཡ། འོ་དེ་ང་མཐོང་བ་དང་ལམ་སང་བརྙན་ཐུང་བཟོ་ཡོད་འགྲོ་ས་ག་ཡིན་ན། མི་ཁ་ཤས་ཡང་ཧ་གོ་མི་འདུག་སྙིང་རྗེ། གོང་ཆེན་པོ་སྤྲད་ནུས་ད་ཡ། འོ་དེ་ཉོ་མི་འདུག་དེ་ལ་དཔེ་ཁེ་པོ་རག་འདུག་ཡ། སྒོར་མོ་700་800་ཡིན་ནའི་རག་འདུག་ཡ། ཡ་མ་ཞིག་500་བཏང་ནའི་འགྲིག་ང་ཚོ་500་ལ་རག་འདུག་ད་གཟའ་ཉི་མ་འགྲོ་ངོ་ཚ་མྱོང་བྱེད་ད། ཁ་ཤས་ཡང་ངོ་ཚ་བ་མི་འདུག་སྐུ་ཞིག་ད། འོ་དེ་ལའོ་བསམ་སོང་། ང་ཚོ་ད་ཧ་ལོ། བོད་པ་ནང་ཁ་ཤས་འདི་ད་ཡ་ངོ་ཚ་མདོག་བྱེད་ད། སེན་ཊར་མར་ཀེཊ་དྲན་ན་ངོ་ཚ་མདོག་ག་ངོ་ཚ་བ་མ་རེད། ཅ་ལག་གོང་ཅ་ལག་མི་འདུག་ཤོ་རུམ་ནང་ཚོ་གོང་ཆེན་པོ་དང་ཚོ་དེ་ལ་གོང་ཁེ་པོ་རག་འདུག་ར། གོང་ཁེ་པོ་རག་འདུག་ཨ་ནི་མི་འདུག་མཉམ་དུ་ཁ་ལོ་ཨོ་རི་ཇི་ནལ་དཔེ་ཡག་པོ་རག་འདུག་ཡ། ད་ཡང་སོ་སོ་ལྟ་མ་ཤེས་ན་ཡང་ཕར་སི་ཊི་ཀོ་པི་འགྲོ་ག་འདུག་གས་ད། ཡག་པོ་ལྟ་ཤེས་ན་ཨོ་རི་ཇི་ནལ་བྱས་དཔེ་ཡག་པོ་རག་འདུག་ངས་ཀོལ་ཀོ་པི་རེད་དེ་ང་ཡ་ར། ངོ་ཞུ་ཡོད་ཡ་ལང་ཁྲུས་རྒྱབ་ཡིན་ནོ་ལེ་ཤན་པ། ལགས་སོ། ཨ་ནི་ད་རང་ཡིན། ཨ་ནི་ཁྱེད་རྣམ་པ་ཚོ་འོ་དེ་བརྙན་ཐུང་ཅིག་ཤེར་བྱེད་ཀྱི་འགྲོ་སྙིང་རྗེ། ད་རང་འགྲོ་ཤེས་བརྙན་ཐུང་ལགས་སོ། བཱའི་བཱའི། སེན་ཊར་མར་ཀེཊ་རག་གི་ཅ་པལ་འདི་རེད། ཀུན་བཟང་ང་ཆི། དཔེ་ཡག་པོ་རག་སོང་། འདི། ཀྲོག་སི་ཁ་ཤས་རང་རེད་ཤག་གལ་སྲིད་དེ་ཤོ་རུམ་ཉོ་ཤེ་ན་སྒོར་མོ་2000་3000་རེད་ཡོ། མིག་བཙུམ་ནས། དེ་ཨོཕ་དེ་བ་སླེབས་པ་ཅན་1500། 2000་ད་ཨེ་འགྲོ་ཤིང་གིར། བཟང་སང་ཡང་དཔེ་ཡག་པོ་ནམ་བར་10་ཡོད་ཁོ་ཤི། ཡག་པོ་རག་སོང་། ཁོ་རང་ཡང་དགའ་པོ་བོད་རྐང་པ་ལ་དཔེ་བདེ་པོ་ཡོད་ཟེར། ད་ག་རང་གྱོན་གྱི་འདུག་ཡ། འདི་ང་སེན་ཊར་མར་ཀེཊ་སྒོར་མོ་500་རག་སོང་། ཁྱེད་རྣམ་པ་ཚོ་འོ་དེ་གི་ཆུང་མ་ལྟ་རོགས་གནང་ན་ཞེས་ར། ལགས་སོ། ཀུན་བཟང་།